བོད་རྒྱལ་ལོ། བོད་རྒྱལ་ལོ། ད་ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཁམས་བཟང་། ད་ངས་ཡང་བསྐྱར་བརྙན་ཐུང་ཅིག་དེ་རིང་ཐུང་ཐུང་ཅིག་མ་བཟོས་རང་བཟོས་འཁེལ་སོང་། ལྷན་རྒྱས་རྣམ་པ་ཚོ་དེ་ནས་མར་ཅིག་ངས་བརྙན་ཐུང་ཅིག་བཏང་གི་ཡིན། ལྷན་རྒྱས་རྣམ་པ་ཚོ་དང་པོ་འདི་ཅིག་གསན་རོགས་གནང་ཟེར་ཞུ་ཡ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། རྒྱལ་བ་རིན་པོ་ཆེ་གནས་ཚང་སྐུ་མདུན། རྒྱལ་བ་རིན་པོ་ཆེ་ཡར་མར་གསུང་ཡོད་ཙང་། ད་ཁྱེད་ཚོ་མ་ཉན་རང་ཉན་ཐུབ་པ་རེད། རྐུབ་བཀྱག་གི་ཤོར་འགྲོ་གི་རེད། ག་རེ་མ་རེད། རྒྱ་མི་ངོ་མ་རེད། ག་རེ་མ་རེད། རྒྱ་ལ་ས་ཐམ་པ་ངས་ངོ་ཤེས་པ་ཐག་བཅད་ཀྱི་མེད། ད་དེ་བྱང་ཆུབ་ཀྱི་མ་བྱས་ན་རྐུབ་བཀྱག་གི་ཤོར་འགྲོ་གི་རེད། ད་ཡར་འཛོམས། ད་དེ་སྤྱི་འཐུས་འཛོམས་ནས་ནི་སྲིད་སྐྱོང་གི་ད་བཀའ་ཤག་བདམས་ཡོང་དུས་ཡང་ག་འདྲ་བྱེད། ད་ག་འདྲ་དགོས། སྤྱི་འཐུས་ཟེར་བ་ལ་སྤྱི་འཐུས་ཟེར་གི་དེ་ཁྲིམས་བྱེད་མཁན་གྱི་སྤྱི་འཐུས་ཤིག་མ་གཏོགས་རྩེད་མོ་རྩེ་ས་སྤྱི་འཐུས་མ་རེད། བོད་མི་མང་གི་ཡིད་ཆེས་བློ་གཏད་ཅིག་གི་འོས་ཤོག་བླུགས་བཞག་ན་མ་གཏོགས་དེ་ཚོ་རྒྱ་ཆེ་མི་མང་ལ་རྩེད་མོ་རྩེ་ཡས་ཀྱི་ཆགས་པ་ཞིག་མ་རེད་བསམ་ངས་བསྟན། ཁྱེད་རང་ཚོ་བྱེད་སྟངས་དེ་དཔེ་མི་སྲིད་ཐབས་སྐྱོ། རྒྱལ་བ་རིན་པོ་ཆེ་ཐུགས་ཕམ་བྱུང་སོང་ད། རྒྱལ་བ་རིན་པོ་ཆེ་ཐུགས་ཕམ་བྱུང་ན་ད་འདི་ལྷག་ད་ང་ཚོ་ག་རེ་ལབ་ས། ད་རུང་དེ་ནི་མ་ཁ་ལོག་ཞེ་བོ་བཤད་པས་ང་ཡང་དཀོན་མཆོག་ངོ་ཚ་རེད། སོ་སོ་གི་ཡ་རབས་སྤྱོད་བཟང་བྱས་ཡག་པོ་བྱས་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་རྒྱལ་བ་རིན་པོ་ཆེ་ཐུགས་ཕམ་པའི་གི་ལས་ཀ་བྱས་ན་ཁྱེད་ཚོ་བོད་པའི་གི་ཡར་ཕེབས་ཡར་བཞུགས་ཁ་བཏགས་ཕུལ་གི་མ་ནི་དཀོན་པའི་ཁྱེད་ཚོ་རེད། དེ་འདྲ་ཁྱེད་ཚོ་གནས་ཚུལ་གླེང་དུས་ང་ཚོ་རྣམ་རྟོག་ཟ་ཡི་དཀོན་མཆོག་ཁ་ཡི་སྐད་ཆ་དེ་ག་རང་ཡིན། དེའི་བསམ་བློ་བཏང་དགོས། གཅིག་རྐུབ་ལ་གཅིག་དྲངས། གཅིག་རྐུབ་ལ་གཅིག་དྲངས། ད་དེ་ཚོ་སྐད་ཆ་གཉིས་གསུམ་ནས་བཀོད་ཐུབ་ན། གནས་ཚུལ་ག་རེ་ཆགས། བཀའ་ཤག་བཀོད་དུས་གང་སྤྱི་འཐུས་ཚང་མ་འཛོམས་བྱས། རང་གི་ཁ་ལ་ཐུག་རིང་ཐུག་ཚེ་བཤད་དང་སྲིད་སྐྱོང་། ར་རྒྱ་དེ་ཟ་ར་བ་དེ་གོན། ད་རུང་ངས་ར་མཐོང་མ་བྱུང་ཟེར་གི། སྐུ་ཞབས་ལ་འདི་ཟེར་གི། ནམ་མཁའ་ཐོན་དེ་སྐུ་ཞབས་ཟེར། མི་ནི་གསེར་རྟ་ཚུལ་ཁྲིམས་དང་བུ་མོ་དེ་གཉིས་པོ་ལམ་སང་འོས་ཤོག་བླུག་ཡས་དེ་ག་ཚོད་ལངས་ཕུད་དུ་འགྲོ། དེ་འདོད་པ་ཡོད་ན་མེད་ན། དེ་བཀའ་ཤག་བླུག་ཡས་དེ་སྲིད་སྐྱོང་གི་ཨང་དེ་ལ་འདོད་པ་ཡོད་ན་མེད་ན་འོས་ཤོག་སུ་བླུག་དགོས་རེད། བླུག་ཁྱོད་བླུག་དགོས་སུ་བཙན་པོ་བཏང་མཁན་ད་སུ་ཡོད་ཀྱི་མ་རེད། རིམ་རིམ་ལངས་ཕུད་དུ་འགྲོ། དེ་གསུམ་མིན་བླུག་ཐུབ་མ་སོང་། ད་དེ་ན་གསུམ་གྱི་ནང་ལ་བླུག་ཐུབ་ཀྱི་མ་རེད་བསམ་གི། ན་ཚ་དེ་དེ་ག་རང་དེ་འདྲ་སྔོན་མ་ན་ཚ་དེ། དེ་འདྲ་གལ་ཆེ་བའི་སྐུ་མདུན་སྐུ་དེ་རྩ་ཁྲིམས་ལ་དམ་བཅའ་ཕུལ་ཡས་དེ་རྐུབ་བཀྱག་དེ་ཤོར་གྱི་རེད་བསམ་ནས་ཛ་དྲག་གི་ཕུལ་ལར་མ་སོང་། ཏིང་ཕྱི་རིག་གི་བོད་སྤྱི་པའི་དོན་དག་ངས་བསམ་བློ་བཏང་ད་ང་འདི་ནས་བྱེད་ཀྱི་ཡ་བསམ་རྩ་བ་ནས་མ་རེད། ངས་རྒྱ་རིགས་རྒྱ་ཚང་མ་གི་ཡིད་ཆེས་ཡོད། ད་ངས་སྤྱི་འཐུས་རྒྱ་ངས་བྱེད་ཡོང་བསམ་ན་རྩ་བ་ནས་མེད། ཁྱེད་རང་ཚོ་སྤྲོ་བ་མ་ལངས་ལོ་ཚེ་ཕྱིན། ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཁམས་བཟང་། དེ་ནས་ལྷན་རྒྱས་རྣམ་པ་ཚོ་གི་གང་གི་བརྙན་ཐུང་འདི་གཟིགས་ཡོད་ཀྱི་རེད། ད་འདི་ང་རང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནི་ས་གནས་ས་ཐོག་ལ་ཡང་སྐོར་རྒྱུག་ཕེབས་པའི་སྐབས་སུ་དེ་འདྲ་ཅིག་རེད་འདུག་རེད་བ། དེ་ནས་ད་སྙིང་རྗེ་པཱ་ལགས་ཅིག་གིས་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ཚོ་གི་ད་ཅིག་གི་སྐུ་ཚབ་བྱས་ནས་ད་ཡི་གེ་བཀའ་མོལ་གནང་ག་སླེབས་ཡོད་རེད། མི་མང་གི་བདེ་སྡུག་ཡ་ཉན་ག་སླེབས་ཡོད་རེད། རེད་བ། ཡིན་ནའི་ལས་དེ་ནི་པཱ་ལགས་དེ་གིས་ད་ང་རང་ཚོ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་དང་ད་དུང་སྤྱི་འཐུས་རྣམ་པ་གཞན་དག་དེ་ལ་ཡ་ད་ཅིག་གི་ཚོགས་གཏམ་འགྲོ་ཤུགས་ཆེན་པོ་ཞེ་པོ་ཅིག་བཏང་གི་འདུག་རེད་བ། ཚོགས་ཐེངས་དང་པོ་དེ་ལ་ག་རེ་ཟེར་གི་འདུག་ཟེར་ན། ད་ལྟ་བར་དུ་ལ་ཡ་སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ། དེ་ནས་ཅིག་གི་མཐའ་མ་དེ་ལ་ཡ་ནི་ཅིག་སོ་སོའི་རྐུབ་བཀྱག་ཤོར་གི་རེད་བསམ་ནས་ཡ་ཚོགས་རེད། དེ་འདྲ་ཅིག་ལབ་གི་འདུག་ཨ་ནི་པཱ་ལགས་ཀྱིས་མཁྱེན་ཡོད་ས་མ་རེད། རེད་བ། དེའི་དེ་ལ་ཡ་ད་ལྟ་ཡི་གེ་སྤྱི་འཐུས་གྲོས་ཚོགས་ཚོགས་མ་བཅུག་ཡ་ད་ཅིག་གི་ད་ཚོགས་ན་འགྲིག་གི་མི་འདུག་ཚོགས་གཙོ་ཚོགས་གཞོན་བདམས་ན་འགྲིག་གི་མི་འདུག་དམ་བཅའ་ཕུལ་ན་འགྲིག་གི་མི་འདུག་ཟེར་དེ་ཉན་འདི་ཚོ་གིས་སོ་སོའི་རྐུབ་བཀྱག་ཆེད་དུ་རྩ་བ་ཉིད་ནས་མ་རེད་ཟེར་ཞུ་ཡ་ཡིན། འདི་ཚོ་གི་རྐུབ་བཀྱག་གཡུག་པ་ཡིན་ནའི་ལས་རྒྱུ་མ་སུ་སླེབས་འོང་ཡིན་ནའི་འདི་ཚོ་ཡ་གི་རང་འཇགས་ད་ག་རང་རང་འཇགས་རེད། བསམ་ཚུལ་རང་འཇགས་རེད་ཟེར་ཞུ་ཡ་ཡིན། རེད་བ། གཉིས་པ་དེ་ལ་ཡ་ནི་སྤྱི་འཐུས་རྣམ་པ་ཚོ་ཡི་གེ་ཡ་ཚོགས་ཡ་དེ་ག་རེ་རེད་ཞུ་བ་ཡིན་ན། རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་ཞུ་གི་ཡིན། རྒྱལ་བ་རིན་པོ་ཆེ་བཀའ་ལ་བརྩི་གི་ཡིན་ཟེར་ནས་འདི་འདྲ་ཅིག་ལབ་ཡོད་རེད། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གིས་བཀའ་ཕེབས་ཡོད་རེད། རྩ་ཁྲིམས་གཞི་བཟུང་བྱས་ནས་ཕེབས་ཤོག་ཟེར་ནས་གསུངས་ཡོད་རེད། རེད་བ། རྩ་ཁྲིམས་ནང་ལོགས་ལ་ཡ་ག་རེ་འཁོད་ཡོད་རེད་ཟེར་ན། བདམས་ཐོན་སྲིད་སྐྱོང་དང་བར་བརྒལ་ཚོགས་གཙོ་གཉིས་ཀྱིས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་འོག་ནས་དམ་བཅའ་ཕུལ་དགོས་ཀྱི་ཡོད་རེད། དེ་ནས་བདམས་ཐོན་སྤྱི་འཐུས་44གིས་བར་བརྒལ་ཚོགས་གཙོ་འོག་ནས་དམ་བཅའ་ཕུལ་དགོས་ཀྱི་ཡོད་རེད། རྩ་ཁྲིམས་ནང་ལ་འདི་འཁོད་ཡོད་རེད། རེད་བ། དེ་ནས་རྒྱལ་བ་རིན་པོ་ཆེ་གི་བཀའ་སུས་བརྩིས་འདུག་དང་སུས་བརྩིས་མི་འདུག་འདི་སོ་སོ་ལྟ་ཡ་རེད་བ། སྤྱི་འཐུས་44དེ་གིས་རྩ་ཁྲིམས་ནང་ལ་འཁོད་པ་གཞིར་བཟུང་བར་བརྒལ་ཚོགས་གཙོ་འོག་ནས་དམ་བཅའ་ཕུལ་བ་རེད། བར་བརྒལ་ཚོགས་གཙོ་དང་ཚོགས་གཙོ་གིས། བར་བརྒལ་ཚོགས་གཙོ་དང་སྲིད་སྐྱོང་གིས་ཨ་ནི་རྩ་ཁྲིམས་ནང་ལ་འཁོད་པ་གཞིར་བཟུང་ཅིག་གིས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་ངོས་ནས་དམ་བཅའ་ཞུས་ཡོད་མ་རེད། དམ་བཅའ་དེ་སུས་ཞུས་པ་རེད་ཟེར་ན། བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་16པའི་ཚོགས་ཐེངས་ 10། གྲོས་ཚོགས་མཐའ་མའི་ཚོགས་ཐེངས་10པའི་ཐོག་ལ་ཡ། བོད་མི་མང་སྤྱི་འཐུས་ལྷན་ཚོགས་40ནས་ཨ་ནི། 31གིས། སྤྱི་འཐུས་31གིས་ཕུད་བཞག་པ་དེ་རེད། རེད་བ། དང་པོ་དེ་ལ་འདི་རེད། ད་གཉིས་པ་དེ་ལ། ཨ་ནི་དེ་རིང་ཁ་སང་སྤྱི་འཐུས་འདི་ཚོ་གིས་རྦད་དེ་སྐད་ཆ་ཁྱད་མཚར་ཅིག་བཤད་བསྡད་ཀྱི་འདུག་དང་པོ་དེ་ལ་ཡ་ག་རེ་གསུངས་སོང་ཟེར་ན། སྤྱི་འཐུས་གོ་བོ་བློ་བཟང་ཕན་བདེ་ལགས་ཀྱིས་ཨ་ནི་དེ་རིང་ཁ་སང་འཛིན་སྐྱོང་གིས་ཨ་ནི་སྐད་ཆ་ཁྱད་མཚར་ཅིག་དྲིས་བཞག་འདུག་ག་རེ་བྲིས་འདུག་ཟེར་ན། ད་ལྟ་བར་དུ་ཨ་ནི་འཛིན་སྐྱོང་གིས་གནང་སྟངས་ཆ་ཚང་ཅིག་ཁྲིམས་དང་མཐུན་པ་བྱས་ནས་བྱས་བསྡད་ཡོད་ཟེར་ནས་གསུང་གི་འདུག་འདི་ཏག་ཏག་ཅིག་རྩ་བ་ཉིད་ནས་བསྡད་མི་འདུག་སྐད་ཆ་དེ་ཕྱིར་འཐེན་རྒྱག་དགོས་ཡོད། རྒྱག་དགོས་པའི་རྒྱུ་མཚན་ག་རེ་ཟེར་ན། སྲིད་སྐྱོང་གིས་དམ་བཅའ་ཕུལ་ནས་བྱས་ནས་ད་ལྟ་བར་དུ་ལ་ཡང་ཁྲིམས་འགལ་རྐྱང་རྐྱང་བྱས་ནས་ཨ་ནི་ད་ལྟ་ཡང་ཁྲིམས་ལ་མཐུན་པ་བྱས་ནས་འགྲོ་བསྡད་ཡོད་ལབ་ཀྱི་འདུག་འདི་བོད་པ་གི་གཏམ་དཔེ་ལ་ཡ་ཨ་ནི་ར་བསད་ར་ཤ་ཟ་ར་པགས་གོན་ནས་ད་དུང་ར་མཐོང་མ་སོང་ལབ་པ་གཞི་བཟུང་རེད་ཟེར་ནས་ལབ་ཡོད་རེད། ད་ལྟ་གཅིག་པ་གཅིག་རྐྱང་རེད། སྤྱི་ཟླ་5པའི་ཚེས། 2021གི་སྤྱི་ཟླ་5པའི་ཚེས་27གྱི་ཞོགས་ཀའི་ཆུ་ཚོད་9པ་དང་10པ་གཡས་གཡོན་ཅིག་ལ་ཡ། ཨ་ནི་ང་རང་ཚོ་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་དམ་བཅའ་ཕུལ་བ་རེད། དེ་དུས་ནས་ཁྲིམས་འགལ་བསྡད་ཡོད་རེད། རྩ་ཁྲིམས་འགལ་བསྡད་ཡོད་རེད། དེ་ནས་བྱས་ནས་བོད་རྒྱ་འབྲེལ་མོལ་གྱི་ཨ་ནི་འབྲེལ་མཐུད་པ་བསྐོས་ཡོད་རེད། རེད་བ། དེ་ཁྲིམས་དང་འགལ་བསྡད་ཡོད་རེད། བཀའ་ཤག་གང་ཚང་ཅིག་གིས་མོས་མཐུན་བྱས་ནས་གྲོས་མོལ་བྱས་ནས་བསྐོས་དགོས་ཀྱི་ཡོད་རེད། རེད་བ། ད་ག་ནང་བཞིན་རྒྱ་བོད་གྲོས་མོལ་གྱི་ཨ་ནི་འདི་ཚོ་ཆ་ཚང་ཅིག་སྤྱི་འཐུས་གྲོས་ཚོགས་ལ་ཡ་ཨ་ནི་གྲོས་བསྡུར་མ་བྱས་པ་ལ་ཡ་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་གཅིག་པོ་གིས་ཐག་གཅོད་ཡ་དེ་འདྲ་ཡོད་མ་རེད། བྱས་ཙང་ཁྲིམས་དང་འགལ་བསྡད་ཡོད་རེད། རེད་བ། ད་དེ་ནས་གསུམ་པ་དེ་ལ་ག་རེ་ལབ་ཀྱི་འདུག་ཟེར་ན། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ཁོང་ཚོ་འདིར་མར་ལ་ཡ་ཨ་ནི་ཅིག་བཀའ་བློན་བདམས་པའི་སྐབས་སུ་སོ་སོ་ལངས་ནས་འགྲོ་བཞག་སོང་། ཏག་ཏག་ཡག་པོ་ཅིག་བསྡད་མ་སོང་ཟེར་གྱི་འདུག་པཱ་ལགས་དགུང་ལོ་ཆེན་པོ་ཞེ་པོ་ཅིག་རེད་འདུག་དེ་ཧ་གོ་གི་ཡོད་ས་མ་རེད། གྲོས་ཚོགས་ནང་ནས་ལངས་ནས་འགྲོ་བཞག་མཁན་དེ་རིང་འདི་ཐེངས་མ་དང་པོ་མ་རེད་ཟེར་ཞུ་ཡ་ཡིན། གྲོས་ཚོགས་ནང་ནས་ལངས་ནས་འགྲོ་བཞག་པ་ད་ལྟ་བར་དུ་སྤྱི་ལོ་1959ནས་ཕྱིན་ནས་ད་ལྟ་2021བར་ལ་ཡ་རབ་དང་རིམ་པ་མང་པོ་བྱུང་བ་རེད་ཟེར་ཞུ་ཡ་ཡིན། དང་པོ་དེ་ལ་ཡ། ང་རང་ཚོ་གི་བདམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་སྔོན་མ་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཙོ་ཡིན་པའི་སྐབས་སུ། ཁོ་རང་ལ་ཡ། ཁ་མཆུ་ག་རེ་བརྒྱབ་ཡོད་རེད་ཟེར་ན། ཀ་དག་སྤྲུལ་སྐུ་གི་སྐྱེ་དམན་འཕྲོག་ཡ་དང་ཀ་དག་སྤྲུལ་སྐུ་བཀྲོངས་ཡ་གི་དེ་འདྲའི་ཅིག་ཁ་མཆུ་ཕུལ་བ་ཡོད་རེད། ད་དེ་འདྲའི་ཡིན་ན་ཨ་ནི་གྲོས་ཚོགས་ཚོགས་ཐུབ་ས་མ་རེད་ཟེར་ནས་ཁོ་རང་མར་ཐོན་འགྲོ་ཡོད་རེད། འདི་ཤེས་པ་གནང་རོགས་གནང་ཟེར་ཞུ་ཡ་ཡིན། ད་ག་ནང་བཞིན་རེད། ང་རང་ཚོ་བཀའ་ཤག་སྐབས་15པ་གིས་སྔོན་ནས་ཞུས་ཡོད་རེད། གྲོས་ཆོད་འདི་འདྲ་ཅིག་འཁྱེར་ཡོང་ན་ང་ཚོ་རྣམ་འགྱུར་སྟོན་ནས་མར་ཐོན་འགྲོ་གི་ཡིན་ད་ཟེར་ནས་སྔོན་ནས་ཞུས་བཞག་ཡོད་རེད། ཞུས་པ་གཞིར་བཟུང་བྱས་ནས་གྲོས་ཆོད་འཁྱེར་ཡོང་རེད། དེ་ལས་ཞུས་པ་གཞིར་བཟུང་བྱས་ནས་བཀའ་ཤག་ཡོངས་རྫོགས་ཀྱི་འདོད་པ་མེད་པ་བྱས་ནས་རྣམ་འགྱུར་སྟོན་ནས་མར་ཐོན་པ་རེད། འདི་ཤེས་པ་བྱེད་དགོས་ཀྱི་རེད། ད་ག་ནང་བཞིན་རེད། ད་ལྟའི་གསེར་རྟ་ཚུལ་ཁྲིམས་ལགས་ཀྱིས་ཨ་ནི་ཁོ་རང་འོས་ཤོག་བླུག་གི་མེད་ཟེར་ནས། བཀའ་བློན་འདི་གི་འོས་ཤོག་འདི་བླུག་གི་མེད་ཟེར་ནས་ད་ནི་མར་ཐོན་འགྲོ་རེད། དེ་ཡང་དམངས་གཙོ་ཡང་དག་པ་ཅིག་རེད། འོས་ཤོག་སོ་སོ་གི་འོས་ཤོག་བླུག་སྙིང་མ་བྲོ་ན་ཐོན་ཆོག་ཡག་གི་ད་ཐོབ་ཐང་འདི་སོ་སོ་ལ་ཡོད་རེད། དཔེ་མཚོན་ཚོ་ཞུས་པ་ཡིན་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་2016ལོ་ལ་ཡ་འོས་བླུག་གི་མེད་ལབ་ཡོད་རེད་བ། འོས་བླུག་ཡོད་མ་རེད་བ། ཐོབ་ཐང་འདུག་བ། སོ་སོ་ལ་ཡ་དབང་ཆ་འདུག་བ། ད་ག་ནང་བཞིན་རེད། གསེར་རྟ་ཚུལ་ཁྲིམས་ལགས་ཀྱིས་ཨ་ནི་ད་ལྟའི་བཀའ་བློན་ཡར་ཁྲིད་ཡོང་ཡ་འདི་གི་ཨ་ནི་མི་འདི་གི་བྱེད་སྟངས་དང་སྤྱོད་པ་དང་དེ་འདྲའི་ལ་བལྟ་ནས། ཨ་ནི་བཀའ་བློན་ལ་ཡ་འོས་ཤིང་འཚམས་པ་ཅིག་མེད་པ་མཐོང་ནས། སོ་སོ་དེ་ལ་ཡ་ཆ་ཤས་ལེན་གི་མེད་ཟེར་ནས་མར་ཐོན་འགྲོ་བ་རེད། ད་དེ་མ་ཉེས་ཁ་གཡོག་ཞུ་མི་ཆུང་ཆུང་དེ་འདྲ་རྩ་བ་ཉིད་ནས་མ་རེད། ཁྱེད་རང་ཚོ་གཟིགས་དང་། ད་ད་ལྟ་བར་དུ་ལ་ཡ་སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་ཡ་དེ་ས་སྤྱི་ཟླ་9པ་བར་དུ་སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་ཡ། ཚོགས་གཙོ་ཚོགས་གཞོན་ད་ག་ནང་བཞིན་བཀའ་བློན་སུ་གཅིག་བདམས་མ་ཐུབ་ཡ་དེ། དམངས་གཙོ་ཀ་བ་300དེ་སྟོང་པ་སྟོང་རྐྱང་ལྷག་བསྡད་ཡ་སྐྱོ་ཡ་དེ་ག་རེ་རེད། སུད་སི་གི་དོན་གཅོད་ཟུར་པ་སྐུ་ངོ་དངོས་གྲུབ་ར་དངོས་གྲུབ་ཚེ་རིང་རེད་ཅིག་རེད་ལབ་གི་འདུག་འོ་དེ་རེད་བ། ད་འདི་སྐུ་ངོ་སྤེན་པ་ཚེ་རིང་གིས་བསམ་བློ་ཅི་ཡང་མ་བཏང་བ་བྱས་ནས་ཁོ་རང་གི་ཡི་གེ་ལ་ཡ་བཀའ་བློན་གྱི་འོས་མི་ནང་ལ་ཁྲིད་སླེབས་རེད་བ། ད་འདི་བཀའ་བློན་འོས་མི་ནང་ལ་ཡ་ཁྲིད་སླེབས་ཡ་དེ་འགྲིག་གི་མི་འདུག་གལ་སྲིད་འདི་ཁྲིད་ཡོང་བ་ཡིན་ན་ཁོ་ལ་ཡ་ང་འོས་བླུག་གི་མེད། ང་ཆ་གཞི་ལེན་གི་མེད་ཟེར་ན་མར་ཐོན་འགྲོ་བ་རེད། འདི་དམངས་གཙོ་ཡང་དག་པ་གི་ལག་ལེན་བསྟར་སྟངས་རེད་བ། 2016་ནས་བྱས་ནས་2021་བར་ལ་ཡ་ཨ་ནི་ག་ཡི་གེ་འཛམ་གླིང་ས་ཕྱོགས་ག་ས་ག་ལ་འགྲོ་ནས་དམར་ཤོག་དམངས་གཙོ་དང་མཐུན་པ་ཅིག་ག་པར་བྱས་སོང་། རྒད་པོ་གི་འདི་ཚོ་མཐོང་ཡོད་ས་མ་རེད། ད་ག་ནང་བཞིན་རེད། ཡི་གེ་རེད། རྡ་རམ་ས་ལ་ཡ་ས་གནས་སྒང་ལ་ཡ་སླེབས་སོང་ཨ། མ་ཉེས་ཁ་གཡོག་གཞུང་མིན་སྐྱོན་བརྗོད་བྱེད་དེ་ཉིད་ག་ཚོད་འདུག་རེད་བ། དེ་ཚོ་ལ་ཡ་སྐད་ག་ཅིག་རྒྱག་གི་མེད། དེ་ནས་རྒད་པོ་གི་འདི་མཐོང་ཡོད་མ་རེད། ཁྱེད་རང་ད་བོད་རང་བཙན་ཡོད། སོ་སོ་རང་བཙན་ཡོད་པའི་སྐབས་སུ་བོད་ནས་ཚུར་ལེན་རྒྱུ་ཅིག་རེད་འདུག་བ། ཨ་ནི་བོད་རྒྱལ་ལོ་ལབ་ཆོག་གི་མ་རེད། ལབ་ཆོག་ན་རྒྱ་ཕམ་བོད་ཁེབས་ལབ་ནི་མ་རེད་པས། དབུ་མའི་ལམ་དང་མཐུན་པ་འདུག་པས་ཟེར་ནས་སྐད་ཆ་དེ་འདྲས་ཅིག་བཤད་མཁན་ཞིག་གི་སྤྱི་འཐུས་གྲོས་ཚོགས་ནང་ལ་བསྡད་བསྡད་ཡོད་རེད། སྤྱི་འཐུས་འདི་ཚོ་ལ་ཡ་སྐད་ཆ་ག་ཅི་ནས་བཤད་ཀྱི་མེད། ད་ག་ནང་བཞིན་རེད། བོད་གཞུང་གིས་ཨ་ནི་ང་རང་ཚོ་ཁྲིམས་ཁང་ནས་ཐག་གཅོད་ནས་ཉེས་པ་ཕོག་བསྡད་པ། སྤྱི་སྤྱོད་སྒེར་བདག་ཡིན་པ་ཐག་གཅོད་བྱས་པ། ཡི་གེ་རྡ་རམ་ས་ལའི་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་བསྡད་བསྡད་ཡོད་རེད། ཟླ་བ་ཚེ་རིང་འདི་ལ་ཡ་སྐད་ག་ཅི་ནས་རྒྱག་གི་མེད། ད་ག་ནང་བཞིན་རེད། སྤྱི་འཐུས་ཟླ་བ་ཚེ་རིང་གིས་བོད་གཞུང་གི་དེ་ཉེས་ཆད་ཕོག་པ་གཅིག་པོ་ཙམ་མ། ཉེས་ཆད་ཕོག་པ་དེ་ལ་ངོས་ལེན་བྱས་ཡོད་མ་རེད། དེ་ཧ་གོ་གི་ཡོད་ཨ། ཁོ་རང་གིས་ཤིམ་ལ་ལ་ཁྲིམས་ཁང་ལ་གཏུགས་ཡོད་རེད། ཤིམ་ལ་ནས་ས་གནས་ཁྲིམས་ཁང་ལ་འགྲོ་ཞིག་ལབ་ཡོད་རེད། ས་གནས་ཁྲིམས་ཁང་གིས་བོད་གཞུང་གི་ཁྲིམས་ཁང་གིས་ཐག་གཅོད་ག་རེ་བྱས་པ་དེ་རང་འཇགས་ཡིན་ལབ་ཡོད་རེད། ད་ལྟ་ཡང་ཁྲིམས་འཁྱེར་ཡོད་མ་རེད། ཡི་གེ་ང་རང་ཚོ་ཡོན་གླིང་སློབ་གྲྭ་དེ་རྩིས་སྤྲད་ཡོད་མ་རེད། སྤྱི་འཐུས་འདི་ཚོ་ལ་ཡ་ག་ཅི་ནས་ལབ་གི་མེད། ཨ་ནི། བོད་ཕྱི་ནང་གཉིས་ཀྱི་བདེ་སྡུག་ཧ་གོ་ཐུབ་མཁན། དུས་དང་རྣམ་པ་ཀུན་ཏུ་དགྲ་སུ་ཡིན་ངོ་སུ་ཡིན། གྲོགས་སུ་ཡིན་ཧ་གོ་བསྡད་མཁན། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གཙོས་པའི་གི་ཨ་ནི་འཐབ་རྩོད་པ་འདི་ཚོ་ལ་ཡ་རྒད་པོ་ཁྱེད་རང་གིས་འདི་འདྲའི་བརྙས་བཅོས་བཏང་དགོས་ཡ་རྒྱུ་མཚན་ག་རེ་རེད། ད་ལྟའི་ཡི་གེ་དེ་ལ་ཡ་ཨ་ནི། སྡིངས་ཆ་དེ་ནས་མར། ཞབས་བཀྱག་སྒང་ལ་བཞུགས་ནས་མར་གཟིགས་བསྡད་མཁན་འདི་ཚོ་སྤྱི་འཐུས་འདི་ཚོ་སུ་རེད་འདུག་ཁྱོད་རང་གི་ལབ་བསྡད་ས་སྤྱི་འཐུས་འདི་ཚོ་རེད་འདུག་བས། ཁྱོད་རང་གིས་སྐྱོན་བརྗོད་བྱས་པའི་སྤྱི་འཐུས་རྣམ་པ་གཉིས་ཅིག་ལ་ཡ་སྐྱོན་བརྗོད་བྱེད་ཀྱི་འདུག་སྐྱོན་བརྗོད་བྱེད་རྒྱུ་དེ་སྐྱོན་བརྗོད་ཡང་དག་པ་ཅིག་རེད་བས། ངས་གང་དེ་ལ་གསལ་བཤད་བྱས་སོང་བ། དངོས་གནས་ལ་ཡིན། ད་རྒད་པོ་འདི་དང་འདི་ནང་བཞིན་གྱི་རེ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 ་འདྲ་བོ་ཞིག་གིས་འདི་འདྲས་ཅིག་ལབ་བསྡད་ནས། ང་རང་ཚོ་སྤྱི་ཚོགས་འདི་ལྷིང་འཇགས་མ་ཡོང་བའི་བཟོ་དེ་ཉིད་དཀོན་མཆོག་གསུམ། འདི་དང་འདི་ལྟ་བུ་དེ་ཚོ་གིས། ཨོ། སྤྱི་ཚོགས་ནང་ལ་བཤད་བསྡད་དེ་ཚོ་རེད་ཟེར་ཞུ་ཡ་ཡིན། དེ་ཚོ་གིས་དམངས་གཙོ་གང་ཡིན་པ་ག་གེ་ཧ་མ་གོ་བ་བྱས་ནས་སྐད་ཆ་བཤད་ཀྱི་འདུག་བ། དང་པོ་དམངས་གཙོ་གང་རེད་དོ། ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལ་བཀའ་མོལ་དེ་ཚོ་མགོ་ནས་མཐའ་བར་དུ་ཆ་ཚང་ཅིག་ཉན་ནས་ཨ་ནི་སྐད་ཆ་བཤད་ན་ཡག་པོ་ཡོད་རེད་ཟེར་ནས་འོ་དེ་འདྲ་ཅིག་ཞུ་འདོད་བྱུང་སོང་། རེད་བ། སྤྱིར་བཏང་ང་རང་ཚོ་གི་ད་ཅིག་གི་འཐབ་རྩོད་དང་འདི་ཚོ་ཚང་མ་ལོགས་ཀ་རེད་བ། བོད་ས་ཤོར་བསྡད་མཁན་གྱི་མི་ཞིག་རེད། ང་རང་ཚོ་བཙན་བྱོལ་བོད་གཞུང་གི་འཐབ་རྩོད་དེ་ཅིག་སོ་སོ་ས་གནས་དང་ས་ཁུངས་དང་འདི་ཚོ་ཡར་རྒྱས་བཟོ་ཡ་དེ་མ་རེད་བ། བོད་ནང་ལོགས་ཀྱི་བདེ་སྡུག་དེ་དང་པོ་ལྟ་ཡ་དང་ང་རང་ཚོ་གཞིས་བྱེས་བོད་མི་གཉིས་མཉམ་འཛོམས་ཡོང་ཡ་གི་ཨ་ནི་དམིགས་ཡུལ་དེ་རེད་བ། འདི་ལ་གཞི་ལ་བཞག་ནས་སྐད་ཆ་བཤད་དགོས་ཀྱི་རེད། ད་གཞིས་བྱེས་བོད་མི་མཉམ་འཛོམས་ཡོང་ཡ་ཆེད་དུ་ལ་ཡ་ག་རེ་དགོས་རེད་ཟེར་ན་བཙན་བྱོལ་བོད་གཞུང་འདི་གནས་དགོས་ཀྱི་རེད། བཙན་བྱོལ་བོད་གཞུང་འདི་གནས་ཡ་ལ་ཡ་ཨ་ནི་དམངས་གཙོ་ཡང་དག་པ་ཅིག་དགོས་ཀྱི་རེད། དམངས་གཙོ་ཡང་དག་པ་ཅིག་དགོས་ཡ་ལ་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་འདི་གིས་དམངས་གཙོ་ཡང་དག་པ་ཅིག་བདག་པོ་རྒྱག་དགོས་ཀྱི་རེད། ད་བདག་པོ་རྒྱག་མཁན་དེ་ཚོ་དམངས་གཙོ་ཡང་དག་པ་ཅིག་བདག་པོ་རྒྱག་མཁན་དེ་ཚོ་ལ་ཡ་རྒད་པོ་ཁྱོད་རང་གིས་ནི་ཁ་རེ་ཅིག་བཏང་བསྡད་ན་ཏག་ཏག་འདུག་དང་མི་འདུག་རེད་བ། འདི་བསམ་བློ་ཐེངས་མ་10་བཏང་རོགས་གྱིས། དངོས་གནས་ཁོ་རང་ཁྱོད་རང་གི་སྐྱོན་བརྗོད་དེ་ཡང་དག་པ་ཅིག་བྱས་ཡོད་དང་བྱས་མེད། རེད་བ། འདི་ཐེངས་མ་10་ལྟ་རོགས་གྱིས། འདི་མེད་ན་ད་ལྟའི་སྤྱི་ཟླ་3་པ་གི་སྤྱི་འཐུས་གྲོས་ཚོགས་ཀྱི་ཨ་ནི་མགོ་ནས་མཐའ་བར་དུ་གྲོས་ཚོགས་ཆ་ཚང་ཅིག་ཉན་རོགས་གྱིས། ཨ་ནི་ཉེས་པ་ཡོད་མཁན་སུ་རེད་དོ། ཉེས་པ་མེད་མཁན་སུ་རེད་དོ། ཁ་མཆུ་ཨང་39་དེ་རྩིས་མེད་འགྲོ་ཡོད་དང་རྩིས་མེད་འགྲོ་མེད། རེད་བ། འདི་ཚོ་ཆ་ཚང་ཅིག་ཧ་གོ་དགོས་རེད། སྤྱི་འཐུས་གྲོས་ཚོགས་དེ་ཡག་པོ་ཅིག་ཉན་རོགས་བྱེད་ཟེར་ཞུ་ཡ་ཡིན་ད། ལགས་སོ།